ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་མདུན་ལ་དེ་རིང་ང་འདུག་སེ་ཡོང་དགོས་དོན་དེ། དེ་རིང་ཡང་ང་ཚོ་གཅིག་བོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རྣམ་པ་ཚོ་མདུན་ལ་ཞུ་ག་འདུག་སེ་སླེབས་བསྡད་ཡོད། ཨ་ནི་གནས་ཚུལ་དེ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི། ཁ་ཤས་ཡང་མཁྱེན་གྱི་མེད་པ་ཡོང་སྲིད་པ། གནས་ཚུལ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ཡུན་རིང་པོ་ནས་ཡང་བོད་དོན་ལ་རྒྱབ་སྐྱོར་གནང་བསྡད་མཁན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་དང་དད་མོས་བྱེད་བསྡད་མཁན་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་གི་ཁྱོ་ག་ཨ་ནི་པོལ་པེ་ལོ་སི་ལ་བྱུང་བའི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་གནས་ཚུལ་འདི་ད་ག་འདྲས་ཟེར་རེད་ཞུས་པ་ཡིན་ན། ཁ་སང་ད་དེ་རིང་ང་ཚོ་གཟའ་ཉི་མ་སྤྱི་ཟླ་10པའི་གི་ཕྱི་ཚེས་30ཆགས་འདུག་ཁ་སང་གཟའ་པ་སངས་ཉིན་མོ་འདི་ལ་ཡ་ལྕམ་ནེན་སི་པེ་ལོ་སི་གི་ཁྱོ་ག་པོལ་པེ་ལོ་སི་ཁོ་རང་ནང་ལ་ཡོད་བསྡད་པའི་སྐབས་སུ་ཡ་མི་གཅིག་ནང་ལ་གློ་བུར་དུ་འཛུལ་བྱས་ནས་ལག་པ་ལ་ཐོ་བ་འཁྱེར་བྱས། ལྕམ་ནེན་སི་པེ་ལོ་སི་ག་པར་འདུག་ད་གང་ལྟར་ཨིན་ཇིའི་ཐོག་ཞུས་པ་ཡིན་ན། Where is Nancy? Where is Nancy? གང་ལྟར་ལྕམ་ནེན་སི་པེ་ལོ་སི་ག་པར་འདུག་ག་པར་འདུག་ལབ་བྱས་ནང་ལ་མི་གཅིག་ཐོ་བ་འཁྱེར་འདུག་འཛུལ་བཞག་ཨ་ནི་འདི་འཛུལ་ཡོང་དུས་ག་ལ་ཁྱོ་ག་དེ་གིས་སྟབས་ལེགས་པ་ཅིག་ལ་ཁྱོ་ག་དེ་ཁ་ཐུག་911 གང་ལྟར་ཉེན་རྟོག་པ་ལ་ཡ་ཁ་ཐུག་ཁ་པར་བཏང་ཐུབ་པ་དང་། ཁ་པར་བཏང་བའི་སྐབས་སུ་ཉེན་རྟོག་པས་གསུང་མཁན་བྱས་ན། ཁ་པར་ནང་ལ་ཡ་སྤོ་ལགས་ཀྱིས་ད་གང་ལྟར་ནང་ལ་ཐོ་བ་འཁྱེར་ནས་མི་འཛུལ་བྱས་དེ་འདྲ་ད་གས་གསུང་མི་འདུག་སྟེ། གང་ལྟར་ད་མདུན་ལ་མི་ཡོད་པའི་སྐབས་སུ་དེ་འདྲ་བཤད་ཐུབ་ཀྱི་མ་རེད། གང་ལྟར་སྤོ་ལགས་ག་རེ་གསུངས་འདུག་ཞུས་པ་ཡིན་ན། Something is wrong. གང་ལྟར་ནང་ལ་གནས་ཚུལ་མ་འགྲིག་པ་དེ་འདྲ་ཁ་སང་བྱུང་འདུག་ལབ་བྱས་འདུག་བྱས། འདུག་ད་གོ་རྒྱུ་བཏང་བྱས། ད་གོ་རྒྱུ་བཏང་བ་དེ་མ་ཐག་ཏུ་ད་ཉེན་རྟོག་པས་གནས་ཚུལ་ཤེས་བྱས་ཉེན་རྟོག་པ་ནང་ལ་འདུག་འབྱོར་བཞག་ཉེན་རྟོག་པ་ནང་ལ་འདུག་འབྱོར་བའི་སྐབས་སུ་ཡ་ཨ་ནི་ད་ལྟ་སྐར་མ་གཉིས་གསུམ་ནང་ལོགས་ཕལ་ཆེར་ཉེན་རྟོག་པ་འབྱོར་ཐུབ་པ་བྱུང་བ་དང་། ནང་ལ་སླེབས་པའི་སྐབས་སུ་ཡ་ཨ་ནི་ད་ལྟ་ལྕམ་ནེན་སི་པེ་ལོ་སིའི་ཁྱོ་ག་དང་ཨ་ནི་མི་འདི་བར་ལ་ཡ་འདུག་བྱས་གཉིས་ཀ་ལག་འཛིང་ཞུ། ད་གང་ཅི་གཉིས་ཀའི་ལག་པ་ལ་ཡ་ཐོ་བ་ཡོད་བསྡད་པའི་གནས་སྟངས་ཤིག་ག་ལ་ཉེན་རྟོག་པ་འདུག་སེ་ནང་ལ་སླེབས་བཞག་ཉེན་རྟོག་པས་ཀྱིས་ད་མི་གཉིས་ཀའི་ལག་པར་འདུག་སེ་ཐོ་བ་འཕྲོག་བྱས། ད་གང་ལྟར་དེའི་བར་ན་ཡ་ལྕམ་ནེན་སི་པེ་ལོ་སིའི་ཁྱོ་ག་གིས་ད་དཔུང་པ་དང་ལག་པ་དེ་བ་ལ་ཡ་མི་དེ་གིས་ཐོ་བ་གཞུས་ཡོད་པ་དང་། འདུག་སེ་གདོང་པ་འདི་དེ་བ་ལ་ཐོ་བ་འཁྱེར་བསྡད་ཡོད་པ་དང་། གང་ལྟར་ཀླད་པའི་གི་གཡས་གཡོན་དེ་བ་ཅིག་ད་གང་ལྟར་ད་ཀླད་པ་གི་ད་གང་ལྟར་དེ་བ་ཅིག་ལ་དེ་གས་ཆག་སེ་ག་དེ་འདྲ་ཤོར་བསྡད་པའི་གནས་ཚུལ་དེ་འདྲ་ཅིག་འདུག་རེད་བ། Scalp fracture ཟེར་ཏེ་རུས་ཁོག་དང་། དེ་འདྲ་ཡིན་དུས་ནི་དེ་མ་ཐག་ཏུ་ད་ཉེན་རྟོག་པས་ཀྱིས་ཁོ་རང་གཉིས་ཀ་སྨན་ཁང་དུ་ཁྲིད་བཞག་ད་གང་ལྟར་ལྕམ་ནེན་སི་པེ་ལོ་སི་གི་ཁྱོ་ག་སྨན་ཁང་ལ་ཁྲིད་དགོས་དོན་ནི་ད་གཙོ་བོ་རྨས་སྐྱོན་ཤོར་ཏེ་ཡིན་ན་གྱོད་གནས་ཡིན་ན་ཡང་ཁོ་རང་ལ་ཐོ་བ་གཞུ་མཁན་མི་དེ་ད་སྨན་ཁང་ལ་ཁྲིད་དགོས་དོན་དེ་རྒྱུ་མཚན་ག་རེ་ཡིན་མིན་ད་ལྟ་དམིགས་བསལ་གསལ་ཁ་མི་འདུག་གཅིག་བྱས་ན་ཀླད་པ་དང་འབྲེལ་བའི་ཐོག་ནས་ད་གང་ལྟར་སེམས་ཁམས་དང་དེ་འདྲའི་གི་ཐོག་ནས་བརྟག་དཔྱད་བྱེད་གར་ཁྲིད་སྲིད་པ་རེད། དེ་འདྲའི་གི་ཚོད་དཔག་གནང་འདི་གི་གང་ཅི་ཁོ་ལ་སྐྱོན་ཟེར་གྱི་ཡོད་མ་རེད། ཡིན་ན་རྨས་སྐྱོན་ཤོར་མཁན་འདི་ལྕམ་ནེན་སི་པེ་ལོ་སི་ཡི་ཁྱོ་ག་ལ་རྨས་སྐྱོན་ཤོར་བསྡད་ཡོད་ར་སོང་ཙང་ཁྱོ་ག་སྨན་ཁང་ལ་ཁྲིད་བསྡད་པ་དང་། དེ་མ་ཐག་ཏུ་ད་གང་ལྟར་ལྕམ་ནེན་སི་པེ་ལོ་སི་མོ་རང་ད་ལྟ་ཨ་མི་རི་ཀའི་གི་ད་རྒྱལ་ས་ཝ་ཤིང་ཊོན་སྡེ་བ་ཅིག་ལ་ཡ་སྤྱི་ཟླ་11གི་ཨ་མི་རི་ཀ་ནང་ལ་སྤྱི་ཟླ་11ནང་ལ་བར་མའི་འོས་བསྡུ་ཅིག་སླེབས་ཡོད་པ་སོང་ཙང་། ད་དེའི་ཆེད་དུ་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་ལ་སོགས་པ་དེ་འདྲའི་གནང་ག་ཕེབས་བསྡད་ཡོད་ས་རེད། སོང་ཙང་དེ་མ་ཐག་ཏུ་ལྕམ་ནེན་སི་པེ་ལོ་སི་གནམ་གྲུ་བརྒྱུད་བྱས་ད་གང་ལྟར་མོ་རང་གི་ཁྱོ་ག་ཐུག་ག་སྨན་ཁང་ལ་སླེབས་བྱས་ནི། སྨན་ཁང་ལ་སླེབས་པ་མ་ཚད་ཨ་ནི་མོ་རང་གིས་དེ་འདྲའི་གསལ་བསྒྲགས་ཅིག་གནང་། གསལ་བསྒྲགས་ནང་ལ་ད་ང་ཚོ་ད་ལན་གྱི་གནས་ཚུལ་དེ་གོ་ནས་ཨ་ནི་ང་ཚོ་སེམས་པ་ལ་ཡ་སོ་སོ་རྨ་ཁ་ཆེན་པོ་ཞེ་པོ་ཅིག་ཟུག་སོང་ཟེར་དེ་འདྲའི་གི་གནས་ཚུལ་དེ་ནི་མོ་རང་གིས་ད་གསལ་བསྒྲགས་དེ་འདྲ་གནང་བྱས། གནས་ཚུལ་དེ་བྱུང་ཚར་བ་དང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱོགས་ཡིན་པ་ཡིན་ན་ཡང་ཊུའི་ཊར་གྱི་བརྒྱུད་ནས་མོ་རང་ལ་གདུང་སེམས་མཉམ་སྐྱེད་དང་། ད་གནས་ཚུལ་དེའི་རིགས་དེ་ཌོ་མེས་ཊིག་ཝའི་ལེན་སི་གང་ལྟར་ཆབ་སྲིད་ལ་བརྟེན་པའི་གནོད་འཚེ་དེ་གའི་དེ་མཐའ་གཅིག་ཏུ་དམངས་གཙོ་ནང་ལ་རྩ་བ་ཉིད་ནས་ས་ཆ་ཡོད་མ་རེད། དེ་ཚོ་ལ་གུ་ཡངས་རྩ་བ་ཉིད་ཡོད་མ་རེད། དེ་འདྲའི་གི་ད་མོ་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་དེ་འདྲའི་གསུངས་ཡོད། ད་ག་ནང་བཞིན་གྱི་སྲིད་འཛིན་གོང་མ་བྷ་རག་ཨོ་བྷ་མ་གི་ཕྱོགས་ཡིན་པ་ཁོ་རང་གི་ཡིན་པ་ཡིན་ན་ལྕམ་ནེན་སི་པེ་ལོ་སི་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་ཡང་མོ་རང་ལ་ཡང་གདུང་སེམས་མཉམ་སྐྱེད་དེ་འདྲ་ཞུས་ཤག་དེ་ག་ནང་བཞིན་གྱི་ཨ་མི་རི་ཀའི་སྲིད་འཛིན་གོང་མ་ཌོ་ནལ་ཊམ་གྱི་ཨ་ནི་ལས་རོགས་སྲིད་འཛིན་གཞོན་པ་ད་ཟུར་པ་ཆགས་ཏེ་ཁོ་རང་གི་ཡིན་པ་ཡིན་ན་དེ་ཊུའི་ཊར་གྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུས་ཤག་ད་ག་ནང་བཞིན་ཁེ་ན་ཌ་སྲིད་བློན་ཇ་སིན་ཊུ་ཌོ་མཆོག་ཡིན་པ་ཡིན་ན་ཡང་ཁོ་རང་གི་གདུང་སེམས་མཉམ་སྐྱེད་དེ་འདྲ་ཞུས་ཤག་ཅེས་འདི་གཅིག་གནས་ཚུལ་ཞུ་ཡས་ཅིག་ད་དེ་ནས་ལྕམ་ནེན་སི་པེ་ལོ་སི་ནང་ལ་འཛུལ་ཡོང་མཁན་མི་དེ་གི་ད་མིང་འདྲ་བོ་བྱས་ན་ཌེ་ཝིད་ཌི་པི་པེ་སི་དུ་ཟེར་གྱི་འདུག་ཁོ་རང་ལོ་42ཡིན་པ་དང་། ཁོ་རང་སྔོན་མ་ལོ་ད་ལོ་20སྔོན་ལ་ཡ་ཁེ་ན་ཌ་ནས་ཚུར་ཨ་རི་ལ་ཚུར་གནས་སྤོས་བྱས་པའི་མི་ཞིག་རེད་ཤག་རོ། ཨ་ནི་ཁོ་རང་པཱ་ལགས་ཀྱིས་གསུང་མཁན་བྱས་པ་ན་ལོ་14ནས་ཁོ་རང་པ་ཕ་དང་ཁ་བྲལ་བ་དེ་ནས་ཁྱོན་ཐུག་མ་སོང་ཞེས་པཱ་ལགས་དེ་འདྲ་གསུངས་འདུག་སོང་ཙང་ད་མི་འདི་གི་ལོ་རྒྱུས་རྒྱབ་ལྗོངས་མང་པོ་དེ་འདྲ་ཚགས་པར་སྒང་མཐོང་ཡ་མི་འདུག་ཡིན་པ་ཡིན་ན་ཁོ་རང་གི་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལ་ཡ། ད་ཁོ་རང་གི་སོ་ཤལ་མི་ཌི་ཡ་དེ་འདྲ་སྔོག་ཡོང་དུས་འདི་ནང་ལ་ཁོ་རང་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དང་། ཨ་ནི་སྔོན་མ་ཌོ་ནལ་ཊམ་དང་ད་ཅིག་ཇོ་བྷའི་ཌེན་འོས་བསྡུ་བྱེད་པའི་སྐབས་སུ་ཡ་ཌོ་ནལ་ཊམ་འོས་བསྡུ་ཤོར་དུས་སྐབས་སུ་ད་སྤྱི་ཚོགས་ཨ་མི་རི་ཀ་ནང་རྙོག་དྲ་མང་པོ་བྱུང་ཡོད། དེ་དུས་སྐབས་ལ་ཨ་མི་རི་ཀའི་ཅིག་ཀེ་པི་ཊལ་ཧིལ་དེ་བ་མི་ད་ཅིག་མི་འབོར་མི་ཤོར་བསྡད་དེ་འདྲ་བྱུང་བ་རེད། དེའི་སྐབས་སུ་ཡ། དེ་དུས་ཀྱི་ད་གྲོས་ཚོགས་ནང་འཛུལ་ཡོང་གི་མི་དེ་ཚོ་གི་འབོད་སྒྲ་ཡིན་པ་ཡིན་ན་ད་ནེན་སི་པེ་ལོ་སི་ག་པར་འདུག་ཟེར་དེ་འདྲ་སྔོན་མ་འབོད་སྒྲ་དེ་འདྲ་བྱུང་ཡོད་སོང་ཙང་། འོ་འདི་ཡི་འབོད་སྒྲ་དང་ད་ལྟའི་གི་འབོད་སྒྲ་གཉིས་བར་ལ་ཡང་མཚུངས་པའི་ཆ་མང་པོ་ཞིག་འདུག་ཟེར་ནས་ཨ་མི་རི་ཀའི་ཡང་དཔྱད་ཞིབ་མི་སྣ་ཚོས་དེ་འདྲའི་ཅིག་བཤད་བསྡད་ཀྱི་འདུག་གང་ལྟར། ད་མང་པོ་ཅིག་གིས་ཚོད་དཔག་བྱས་བྱས་ནས་ད་ལྟའི་གནས་ཚུལ་དེ་བྱུང་དགོས་དོན་གཙོ་བོ་དེ་ཆབ་སྲིད་ཀྱི་རྒྱབ་ལྗོངས་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཆབ་སྲིད་ཀྱི་ད་གང་ལྟར་ལྟ་བ་མཁྲེགས་འཛིན་ཅིག་གི་སྟེང་ནས་ཡོང་གི་ཡོད་རེད་ཅེས། འདི་མང་པོ་ཅིག་གིས་ཚོད་དཔག་གནང་སྟེ་དེ་དང་འབྲེལ་བའི་ཐོག་ནས་ཉི་མ་ད་ཅིག་འོས་བསྡུ་སྐབས་སུ་ཡ་ཌོ་ནལ་ཊམ་གྱིས་ད་གང་ལྟར་ཊུའི་ཊར་ནང་ལ་ཡ་ཡི་གེ་བྲིས་སྟངས་ཅིག་གི་ཐོག་ནས་ནི་ཊུའི་ཊར་གྱི་ཐོག་ནས་ཡིན་པ་ཌོ་ནལ་ཊམ་ཊུའི་ཊར་ནས་ཕྱིར་འབུད་བཏང་རོགས་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སོང་ཙང་ཨ་ནི་ད་ལོ་ཤས་སྔོན་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ལ་ཡ་དེ་འདྲ་གནོད་འཚེ་བྱེད་མཁན་དེ་འདྲ་བྱུང་ཡོད་རེད། གང་ལྟར་ད་དེའི་རིགས་དེ་ཆབ་སྲིད་ལ་བརྟེན་པའི་གནོད་འཚེ་གནོད་པ་དང་འཚེ་བ་དེ་ཨ་མི་རི་ཀ་ནང་ད་ཡོང་གི་ཡོད་དུས། ཨ་ནི་ད་ལྟའི་ཆ་ལ་ཨ་མི་རི་ཀའི་གསར་ཁང་མང་པོ་ཅིག་ནང་ལོགས་ད་དེ་ཚོ་རིགས་ཚོ་ག་འདྲས་ཡོང་གི་ཡོད་མེད་ད་དེ་ཚོ་འདིའི་ཐོག་ལ་མ་འོངས་པ་ལ་ཡང་དམ་དྲག་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་ཙམ་མ་ཡིན་པར་ཨ་མི་རི་ཀའི་ད་ཆབ་སྲིད་མི་སྣ་དེ་ཚོ་ལ་སྲུང་སྐྱོབ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་དེ་འདྲའི་ཐོག་ལ་ཡང་བགྲོ་གླེང་མང་པོ་ཅིག་ད་ལྟ་ཆ་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་ཅེས་ཞུ་ཡས། ག་རེ་ཞུས་པ་ཡིན་ན་ད་ལྟ་གྲོས་ཚོགས་ཚོགས་གཙོ་གི་ད་ལྟ་ཁྱོ་ག་ལྟ་བུ་ཆ་མཚོན་པ་ཡིན་ན་དགུང་ལོ་82ད་ལོ་མཐོ་པོ་རེད། ཁོ་རང་སྤྱིར་བཏང་གི་མི་ཕྱུག་པོ་ཞིག་ཡིན་པ་ཡིན་ན་གྲོས་ཚོགས་ཀྱི་ད་ཚོགས་གཙོ་གི་ཁྱོ་ག་ཡིན་དུས་དེ་ལ་ཡང་སྐུ་སྲུང་བདེ་འཇགས་དེ་འདྲ་སྤྲད་མ་ཐུབ་པ་འདི་ཨ་ནི་ཨ་མི་རི་ཀའི་འཐུས་ཤོར་རེད་ཟེར་ནས་ཡང་ཨ་མི་རི་ཀའི་གསར་ཁང་CNN་དང་ད་Fox News་དེ་ཚོ་ཁ་ཤས་ན་དེ་འདྲས་ཅིག་བྲིས་བསྡད་ཤག་ར། སོང་ཙང་ད་དེ་ཚོ་གི་འདི་གནས་ཚུལ་དེ་རྣམ་པ་ཚོ་ལ་ཞུས་པ་ཡིན་ན་ཅིག་བྱས་ན་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ག་རེ་ཟེར་ན་ད་འདི་ལྕམ་ནེན་སི་པེ་ལོ་སི་ལྟ་བུ་ཆ་མཚོན་པ་ཡིན་ན་ཡུན་རིང་པོ་ནས་ད་གང་ལྟར་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཅིག་རྣམ་པ་ཚོ་མཁྱེན་གྱི་རེད། ཉི་མ་གོང་ས་མཆོག་ལ་གསེར་གྱི་རྟགས་མ་ཕུལ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ད་མོ་རང་གིས་ཕྱག་ལས་མང་པོ་གནང་ཡོད་རེད། དེའི་རྗེས་ལ་མོ་རང་རྡ་རམ་ས་ལ་ལ་ཕེབས་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་གོང་མ་བློ་བཟང་སེང་གེའི་སྐབས་སུ་ཡིན་པ་ཡིན་ན་མོ་རང་གིས་ད་རྒྱབ་སྐྱོར་མང་པོ་བྱས་ཡོད་རེད། ན་ཁ་སང་ཉེ་ཆར་ཡིན་པ་ཡིན་ན་ང་ཚོ་ཨ་མི་རི་ཀ་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ད་སྤྱི་འཐུས་ཚོགས་འདུ་ཚོགས་ཡོད་རེད། དེ་དུས་ཡིན་པ་ཡིན་ན་མོ་རང་སྐུ་མགྲོན་ལ་ཕེབས་རྗེས་མོ་རང་གིས་གཏམ་བཤད་གནང་དེ་ནས་གནས་ཚུལ་དེ་འདྲ་བྱུང་ཡོད་དུས། རྣམ་པ་ཚོ་གིས་མཁྱེན་དགོས་དེ་གལ་ཆེན་པོ་འདྲ་དྲན་བྱས་ངས་རྣམ་པ་ཚོ་མདུན་ལ་འདུག་ཅེས་དེ་རིང་གནས་ཚུལ་དེ་ཞུས་ཡོད། ཨ་ནི་ད་ལྟའི་ཆ་ལ་དེ་ཡི་ཐོག་ལ་ང་རང་ཚོ་རྡ་རམ་ས་ལ་ནས་ཚུར་གནས་ཚུལ་དེ་འདྲ་གང་མཐོང་མ་སོང་རེད་བ། རྡ་རམ་ས་ལ་གི་ད་ཅིག་ཊུའི་ཊར་ཡིན་པ་ཡིན་ན་ཡང་ངོ་དེབ་ག་བ་གང་གི་སྐབས་སུ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཐུགས་གསོ་འདྲ་བོ་དེ་འདྲ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ད་ཅིག་ཡི་གེ་འདྲ་བོ་བྲིས་ཡོད་རེད་བ། དེ་འདྲ་གང་མི་འདུག་ད་དེ་གཅིག་བྱས་ན་ཡང་ཁོ་རང་ཚོ་རྒྱུ་མཚན་བརྗོད་ཀྱི་རེད་བསམ། གང་ལྟར་ལྕམ་ནེན་སི་པེ་ལོ་སི་མཆོག་གིས་ད་མཐའ་མ་མཐའ་མ་དེ་ལ་ཡང་ནི་ད་མོ་རང་ལ་གདུང་སེམས་མཉམ་སྐྱེད་ཞུ་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་གདུང་སེམས་མཉམ་སྐྱེད་ཞུས་པ་སོང་ཙང་ཚང་མ་ལ་མོ་རང་གིས་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞེས་དེ་འདྲའི་གི་མོ་རང་གིས་ཡང་ཡི་གེ་དེ་འདྲའི་བཏང་བཞག་ཅེས་འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ལྟ་ལྕམ་ནེན་སི་པེ་ལོ་སི་ཡི་ཁྱོ་ག་ལྟ་བུ་ཆ་མཚོན་པ་ན་དགུང་ལོ་82དང་ཁོ་རང་དང་ཨ་ནི་ཅིག་ལྕམ་ནེན་སི་པེ་ལོ་སི་སྤྱི་ལོ་1963ལོ་ལ་ཡ་ཆང་ས་བརྒྱབ་པ་དང་ཁོ་རང་གཉིས་བར་ལ་ཕྲུ་གུ་ལྔ་ཙམ་དེ་ནས་འདུག་ར། ད་ད་ལྟའི་ཆ་ལ་ཡག་ག་ཅིག་ལ་ད་མོ་རང་གི་ཁྱོ་ག་དེ་ད་སྨན་ཁང་ལ་ཡ་སྨན་བཅོས་དེ་གི་དེ་ཡག་པོ་ཡོང་གི་ཡོད་པ་དང་ཨ་ནི་ཅིག་དྲག་སྐྱེད་ཡག་པོ་ཡོང་གི་ད་གང་མགྱོགས་སྨན་ཁང་ནས་མར་གློད་གྲོལ་ཡོང་བའི་གི་ད་གློད་གྲོལ་ཟེར་ན་གང་ལྟར་སྨན་ཁང་ནས་ཚུར་ནང་ལ་ལོག་སླེབས་པའི་རེ་བ་དང་དུ་བྱེད་བསྡད་ཀྱི་འདུག་ཅེས་དེ་རྣམ་པ་ཚོ་ལ་ཞུ་ཡས་ཡིན། མཐའ་དོན་རྣམ་པ་ལྷན་རྒྱས་ཚང་མ་གི་ཡང་ཅིག་ད་དེ་ཡག་པོ་འདུག་གནས་ཚུལ་དེ་ཡག་པོ་འདུག་ཨ་ནི་ཅིག་ལྕམ་ནེན་སི་པེ་ལོ་སི་ལ་ཁྱོ་ག་ལ་དེ་འདྲའི་གནོད་འཚེ་བྱུང་བ་དེ་ཡག་པོ་མ་རེད། དེ་བྱས་པ་ཡིན་ན་ཨ་ནི་ཅིག་ལྕམ་ནེན་སི་པེ་ལོ་སི་བོད་དོན་དང་འབྲེལ་བ་ཡོད་དེ་འདྲའི་གི་རྣམ་པ་ཚོ་དགོངས་ཀྱི་ཡོད་ན་ཨ་ནི་ཡང་ཐུགས་སྨོན་གནང་ན་ཡག་པོ་ཡོད་རེད་ཅེས་དེ་ཞུ་ཡས་ཡིན། སོ་སོ་རྩ་བའི་མི་སོ་སོའི་འདོད་པ་རེད་བ། འོ་དེ་འདྲ་ཞིག་ཞུ་ཡས་ཡིན། ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།